འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ད་རིང་གི་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡས་ཀྱི་སློབ་ཚན་དེ་སློབ་ཚན་22པ་རེད་པ། དེའི་ནང་ལོགས་ནས་ཨ་ནི་བྱིས་པ་གཞུང་དྲང་ལབ་ཡ་དེ་ཡིན། ཨ་ནི་བྱིས་པ་གཞུང་དྲང་ཟེར་དུས་ཙམ་པ་ལ་ཡ་བྱིས་པ་ལབ་ན་སྤྱིར་བཏང་ཕྲུ་གུ་ལ་གོ་གི་རེད་པ། ཨ་ནི་གཞུང་དྲང་ལབ་དུས་ཙམ་པ་ལ་གཞུང་དྲང་པོ། གཞུང་དྲང་པོ་ཞུས་པ་ཡིན་ན་ཕྲུ་གུ་དྲང་པོ་དྲང་བཞག་བྱེད་མཁན། རྫུན་མ་ཁྱོན་ནས་མ་བཤད་མཁན་དེ་འདྲས་ལ་གཞུང་དྲང་། གཞུང་དྲང་པོ། དོན་དུ་ཕྲུ་གུ་གཞུང་དྲང་པོ། ཕྲུ་གུ་རྫུན་མ་མ་བཤད་མཁན། ཕྲུ་གུ་དྲང་བདེན་ཡོད་རྒྱུ་དེ་འདྲས་ཀྱི་ཕྲུ་གུ་ཅིག་ཟེར་བ། སྒྲུང་དེ་མིང་ལ། གནའ་སྔ་མོ་རྒྱལ་ཁབ་ཅིག་ལ་རྒྱལ་པོ་ཞིག་ཡོད་པ་དེ་རིག་པ་གསལ་ཞིང་འབངས་ལ་བྱམས་སེམས་ཅན་ཞིག་ཡིན་པས་འབངས་རྣམས་ཀྱིས་ཀྱང་ཁོང་ལ་ཤིན་ཏུ་བཀུར་ཞིང་བརྩི། ཡིན་ན་ཡང་ཡིད་ཕངས་པ་ཞིག་ལ་རྒྱལ་པོ་དགུང་ལོ་བགྲེས་ན་ཡང་སྲས་སྲས་མོ་གཅིག་ཀྱང་མ་བྱུང་། རྒྱལ་པོས་དོན་དེ་སེམས་ཁྲལ་ཆེན་པོ་བྱེད་ཀྱིན་ཡོད། ད་གནའ་སྔ་མོ་རྒྱལ་ཁབ་ཅིག་ལ། གནའ་སྔ་མོ་ལབ་དུས་ཙམ་པ་ལ་ལོ་མང་པོ་སྔོན་ལ་ཨ་ནི་རྒྱལ་ཁབ་ཅིག་ཡོད་རེད། རྒྱལ་ཁབ་ལ་ང་ཚོ་ཀན་ཊི་རི་ཟེར་གྱི་རེད་པ། ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་ཨ་ནི་སུ་ཡོད་རེད་ལབ་ན་རྒྱལ་པོ་ཞིག་ཡོད། རྒྱལ་པོ་ཞིག་ཡོད་པ། ཨ་ནི་རྒྱལ་པོ་དེ་ག་འདྲས་ཡོད་རེད་ལབ་ན་དེ་རིག་པ་གསལ་ཞིང་། རྒྱལ་པོ་དེ་རིག་པ་ཧ་ཅང་གསལ་པོ། དོན་དུ་རིག་པ་ཧ་ཅང་སྤྱང་གྲུང་ལྡན་པ་ཅིག་ལ་རིག་པ་གསལ་པོ་ཟེར་བ། ཨ་ནི་དེ་ག་ནང་བཞིན་ཁོང་ལ་ད་དེ་རིག་པ་གསལ་པོ་ཡིན་པ་དེ་ཁོ་རང་ཁྱད་ཆོས་རེད་པ། དེ་ག་ནང་བཞིན་ཁྱད་ཆོས་གཞན་པ་ཅིག་ག་རེ་ཡོད་རེད་ལབ་ན་འབངས་ལ་བྱམས་སེམས་ཅན་ཞིག་ཡིན་པས། འབངས། འ་འོག་བ་ང་ས་འབངས། འབངས་ལབ་ན་འོག་གི་མི་མང་། མི་མང་དཀྱུས་མ་རེད་པ། དེ་ཚོ་ལ་ཨ་ནི་ཧ་ཅང་གི་བྱམས་སེམས་ཅན། ཧ་ཅང་གི་ཁོང་ཚོ་ལ་ཐུགས་ཁུར་གནང་མཁན། སེམས་ཁྲལ་གནང་མཁན། བྱམས་པོ་བྱེད་མཁན་གྱི་དེ་འདྲ་གི་ནི་རྒྱལ་པོ་ཅིག་རེད། བྱམས་སེམས་ཅན་ལབ་དུས་ཙམ་པ་ལ་ཡ་དོན་དུ་ཨ་ནི་འོག་གི་མི་མང་དེ་ཚོ་ལ་ལྟ་རྟོག་ཡག་པོ་བྱེད་མཁན་རེད་པ། དེ་ག་ནང་བཞིན་ཁོང་ཚོ་ལ་ཕན་ཡག་པོ་ཐོགས་མཁན་རེད་པ། སེམས་པ་བཟང་པོ་བྱས་ནས་ཁོང་ཚོ་ལ་ཡ་རྒྱུན་དུ་རོགས་པ་བྱེད་མཁན་དེ་འདྲ་གི་རྒྱལ་པོ་ཅིག་ཡོད་རེད། དེ་འདྲས་དེ་ནི་ཁོ་རང་གི་གཤིས་ཀ་དེ་ཤེས་ཀྱི་འདུག་ཨ། འབངས་རྣམས་ཀྱིས་ཀྱང་ཁོང་ལ་ཤིན་ཏུ་བཀུར་ཞིང་བརྩི། འབངས་རྣམས་ཀྱིས་འོག་གི་མི་མང་དེ་ཚོ་ལ་ཆ་བཞག་པ་ཡིན་ན་ཡང་། འབངས་རྣམས་ཀྱིས་ཟེར་དུས་ཙམ་པ་ལ་འོག་གི་མི་མང་རྣམས་ཀྱིས་ཟེར་བ། དེ་ཚོ་ཡང་ཁོ་རང་ལ་ནི་ཤིན་ཏུ་བཀུར་ཞིང་བརྩི། ཤིན་ཏུ་ལབ་ན་ཧ་ཅང་གི་ནི་བཀུར་ཞིང་བརྩི་ལབ་དུས་ཙམ་པ་ལ་ཁོ་རང་ལ་ཡ་བརྩི་བཀུར་གནང་དགོས་རེད། དོན་དུ་བརྩི་བཀུར་ཟེར་དུས་ཙམ་པ་ལ་ཡ་གུས་ཞབས། རི་སི་པེག་རེད་པ། དེ་བྱེད་དགོས་རེད། མི་མང་དེ་ཚོ་གིས། ཡིན་ན་ཡང་ཡིད་ཕངས་པ་ལ། ཡིན་ན་ཡང་ཡིད་ཕངས་པ་ཞིག་ལ། ཡིད་ཕངས་པ་ཟེར་དུས་ཙམ་པ་ལ་ཡ་སེམས་པ་སྐྱོ་བ་ཞིག་ལ། དཔེར་ན་ང་ཚོ་ནམ་རྒྱུན་ཟེར་གྱི་རེད་པ། ད་ཡིད་ཕངས་པ་ཞིག་ལ་ཟེར་དུས་ཙམ་པ་ལ་སེམས་པ་སྐྱོ་བ་ཞིག་ལ་ངའི་ལས་ཀ་དེ་འགྲུབ་མ་སོང་ཞེས་བྱས་ནམ་རྒྱུན་ང་ཚོ་ཤེས་ཀྱི་རེད་པ། དེ་ཡིན་དུས་ཙམ་པ་ལ་ཡིད་ཕངས་པ་ཞིག་ལ་ལབ་ན་སེམས་པ་སྐྱོ་བ་ཞིག་ལ། རྒྱལ་པོ་དགུང་ལོ་བགྲེས་ན་ཡང་། ད་ལྟ་གི་རྒྱལ་པོ་དེ་ཨ་ནི་ཁོ་རང་དགུང་ལོ་དེ། དགུང་ལོ་ཟེར་ན་ཨ་ནི་ལོ་གི་ཞེ་ས་ལ་ཡ་དགུང་ལོ་ཟེར་གྱི་རེད་པ། ལོ་གི་ཞེ་ས་ལ་དགུང་ལོ། བགྲེས་ན་ཡང་ཟེར། བགྲེས་ལབ་ན་དགུང་ལོ་མཐོ་བོ། དགུང་ལོ་མཐོ་བོ་ལབ་ན་དགུང་ལོ་ཆེན་པོ། ལོ་ཆེན་པོ་རེད་པ། དེ་འདྲའི་ལོ་ཆེན་པོ་ཆགས་ན་ཡང་། སྲས་སྲས་མོ་གཅིག་ཀྱང་མ་བྱུང་། ཁོ་རང་ལ་ཡ་ཨ་ནི་སྲས་ལབ་ན་ད་བུ་གི། བུ་ལ་ཡ་གཅིག་ཞེ་སའི་ཐོག་ནས་ཞུ་བ་ནི་སྲས་ཟེར་གྱི་རེད་པ། ཨ་ནི་བུ་མོ་ལ་ཡ་ཞེ་སའི་ཐོག་ནས་ཞུ་བ་ཡིན་ན་ནི་སྲས་མོ་ཟེར་གྱི་རེད་པ། དོན་དུ་རྒྱལ་པོ་དེ་ལ་ཡ་སྲས་དང་སྲས་མོ་ལབ་ན་བུ་དང་བུ་མོ་གཅིག་ཀྱང་མ་བྱུང་། གཅིག་ཀྱང་ནི་ཁོ་རང་གི་ད་སྐྱེ་དམན་དེ་ལ་ཡ་འདུག་ད་སྲས་སྲས་མོ་གཅིག་ཡང་འཁྲུངས་ཡོད་མ་རེད། རྒྱལ་པོས་དོན་དེར་སེམས་ཁྲལ་ཆེན་པོ་བྱེད་ཀྱིན་ཡོད། ཨ་ནི་རྒྱལ་པོ་ཁོ་རང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་དོན་དག་དེ་ལ། དོན་དེ་ལབ་དུས་ཙམ་པ་ལ་དོན་དག་དེ། དོན་དག་ག་རེ་ལབ་ན་ཁོ་རང་ལ་ཡ་སྲས་སྲས་མོ་གཅིག་ཀྱང་མེད་པ་དེ་ལ་ཨ་ནི་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། ཁོ་རང་གི་ངོས་ནས་ཡིན་ནའི་ལས་ཨ་ནི་ཅིག་སོ་སོ་ལ་ཡ་ཅིག་སྲས་སྲས་མོ་མེད་པ་སོང་ཙང་ཨ་ནི་སེམས་ཁྲལ་ཆེན་པོ་ཐུགས་ཅིག་སེམས་པ་ནང་ལོགས་ནས་ད་ཁོ་རང་སེམས་ཁྲལ་ཆེན་པོ་གནང་གི་ཡོད་རེད། ཉིན་ཞིག་རྒྱལ་པོས་ཐབས་ཤེས་ཤིག་རྙེད་པ་དེ་བློན་པོ་རྣམས་བོས་ནས་སྨྲས་པ། ངས་རྒྱལ་ཁོངས་ནས་བྱིས་པ་གཞུང་དྲང་བ་ཞིག་བདམས་ཏེ་རང་གི་བུ་ཚབ་བྱ་རྒྱུ་ཡིན་ཟེར། རྒྱལ་པོས་བློན་པོ་དག་ལ་མེ་ཏོག་གི་ས་བོན་ཐུམ་བུ་འགའ་བྱིན་ནས་རྒྱལ་ཁོངས་ཀྱི་བྱིས་པ་ཐམས་ཅད་ལ་མེ་ཏོག་གི་ས་བོན་རེ་སྟེར་དུ་བཅུག་ཅིང་། ས་བོན་དེ་བཏབ་ནས་ཟླ་གཉིས་ནང་སུས་མེ་ཏོག་ཡག་ཤོས་བཞད་པ་དེ་ནི་ངའི་རྒྱལ་སྲིད་སྐྱོང་མཁན་ཡིན་ཞེས་ཁྱབ་བསྒྲགས་བྱས་ཟེར་བ། ད་དེ་ཡིན་དུས་ཙམ་པ་ལ་ཡ། ཉི་མ་གཅིག་ཉིན་ཞིག་ཟེར་དུས་ཙམ་པ་ལ་ཡ་ཉི་མ་གཅིག་རྒྱལ་པོས་ཐབས་ཤེས་ཤིག་རྙེད་ནས། རྒྱལ་པོ་དེ་ལ་ཡ་ད་ཁོ་རང་ལ་ད་སྲས་སྲས་མོ་གཅིག་ཀྱང་མ་འཁྲུངས་པ་སོང་ཙང་ད་ཁོ་རང་རང་གི་ད་ཅིག་ཁོ་རང་གི་ད་ཐུགས་བསམ་བཞེས་བྱས་ནས་ཁོ་རང་ལ་ཡ་ཐབས་ཤེས་ཅིག་རག་རེད། ཐབས་ཤེས་ཤིག་རྙེད་ལབ་ན་ཐབས་ཤེས་རེད་བ། ཐབས་ཤེས་ལབ་ན་ད་ཨའི་ཌི་ཡ་ཅིག་ཨ་ནི་ཁོ་རང་ལ་ཡ་རྙེད་པ་རེད། བློན་པོ་རྣམས་བོས་ནས། བློན་པོ་ལབ་ན་ཨ་ནི་རྒྱལ་པོ་ཡིན་ན་ཁོ་རང་གི་འོག་ལ་ཡ་ཨ་ནི་ལས་ཀ་བྱེད་མཁན་དེ་བློན་པོ་བཞག་གི་རེད་བ། བློན་པོ་ལབ་ན་དེ་ད་ལྟ་རེད་བ། ང་ཚོ་ཆ་བཞག་པ་ཡིན་ན་ ཅིག་ག་མི་ནི་སི་ཊར་དེ་ཚོ་ལ་ཡ་བློན་པོ་ཟེར་ར། མི་ནི་སི་ཊར་འོག་ལ་ཅིག་རྒྱལ་པོ་གི་འོག་ལ་ནི་ལས་ཀ་བྱེད་མཁན་གྱི་དེ་འདྲ་གི་ནི་བློན་པོ་རྣམས་བོས་ནས། ཕ་ན་རོ་བོས་ས། བོས་ལབ་ན་སྐད་བཏང་བ་ལ་ཡང་བོས་ཟེར་བ། བོས་ནས་སྨྲས་པ། སྨྲས་པ་ལབ་ན་བཤད་པ་རེད་བ། དོན་དུ་ནི་ཁོ་རང་གི་ཉི་མ་གཅིག་ལ་ཡ་ནི་སོ་སོ་ལ་ཡ་ཐབས་ཤེས་ཤིག་རག་ནས་ནི་བློན་པོ་དེ་ཚོ་ལ་སྐད་བཏང་ནས་ཁོ་ཚོ་ལ་ཡ་ལབ་པ་རེད། སྨྲས་པ་ལབ་དུས་ཙམ་པ་ལ་ལབ་པ་གསུངས་པ་གཅིག་པ་གཅིག་རྐྱང་རེད། ངའི་རྒྱལ་ཁོངས་ནས་བྱིས་པ་གཞུང་དྲང་བ་ཞིག་བདམས་ཏེ། ངའི་རྒྱལ་ཁོངས་ནས་ལབ་ན་ཁོ་རང་རང་གི་ཨ་ནི་ད་ཁོ་རང་རང་གི་དེ་དབང་སྒྱུར་བྱེད་སའི་རྒྱལ་ཁོངས་ནང་ལོགས་ནས་ཨ་ནི་ཁོ་རང་གི་ནི་བྱིས་པ་གཞུང་དྲང་བ་ཞིག་བདམས་ཏེ། ཁོ་རང་གི་ནི་སྤུ་གུ་གཞུང་དྲང་པོ་ལབ་ན་སྤུ་གུ་ནི་དྲང་བདེན་ཡོད་རྒྱུ། སྤུ་གུ་བདེན་པ་བཤད་མཁན་རེད་བ། རྫུན་མ་མ་བཤད་མཁན་དེ་འདྲ་ཞིག་གཞུང་དྲང་བ་ཞིག་བདམས་ཏེ། ཁོ་རང་གི་ཡ་ཅིག་ཡ་སྤུ་གུ་མང་པོ་ནང་ལོགས་ནས་ཅིག་ཡག་ཤོས་རེད་བ། སྤུ་གུ་གཞུང་དྲང་པོ་ཅིག་ཡ་བདམས་ནས་ཨ་ནི་ག་རེ་བྱེད་ཀྱི་ཡིན་ལབ་ན། རང་གི་བུ་ཚབ་བྱ་རྒྱུ་ཡིན་ཟེར། ང་རང་གི་ནི་བུ་གི་ཚབ། བུ་ཚབ་ལབ་དུས་ཙམ་ལ་བུ་གི་ཚབ་ལ་ཡ་ཨ་ནི་ཁོ་རང་ད་བཞག་ཡ་ཡིན་ཟེར་བ། འདུག་སེ་ད་ཁོ་རང་གི་བློན་པོ་འདི་ཚོ་ལ་གསུངས་རེད། ད་རྒྱལ་པོ་དེ་གི་རེད་བ། སྤུ་གུ་ནང་ལོགས་ནས་ཨ་ནི་ཅིག་སྤུ་གུ་གཞུང་དྲང་ཤོས་དེ་ངས་ཡ་བདམས་བྱས་ཨ་ནི་ཁོ་རང་ངའི་བུ་ཚབ་ལ་ཉར་ཡ་ཡིན་ཟེར་བྱས་བྱས་ཨ་ནི་འདུག་སེ་རྒྱལ་པོ་དེ་གིས་གསུངས་པ་རེད། བློན་པོས། རྒྱལ་པོས་བློན་པོ་དག་ལ་མེ་ཏོག་གི་ས་བོན་ཐུམ་བུ་འགའ་ཞིག་བྱིན་ནས། ནི་རྒྱལ་པོ་དེ་གིས་ནི་དེ་འདྲའི་ལབ་ལབ་ཚར་གཞུག་གུ་ལ་ནི་ག་རེ་བྱས་རེད་ལབ་ན། ནི་བློན་པོ་དག་ལ། བློན་པོ་དག་ལ་ཟེར་དུས་ཙམ་པ་ལ་བློན་པོ་དེ་ཚོ་ལ་ཟེར་བ། བློན་པོ་དག་ལ་ཟེར། བློན་པོ་དེ་ཚོ་ལ་མེ་ཏོག་གི་ས་བོན། མེ་ཏོག་གི་ས་བོན་ལབ་ན་མེ་ཏོག་གི་སིཌ་ཟེར་གྱི་རེད་བ། ས་བོན་ལབ་ན་སིཌ་ལ་གོ་རེད་བ། འདུག་སེ་ད་མེ་ཏོག་གི་ས་བོན་ཐུམ་བུ་འགའ་བྱིན་ནས། ཐུམ་བུ་ལབ་དུས་ཙམ་པ་ལ་ཡ་ཅིག་ང་ཚོ་རས་ཀྱི་ནང་ལོགས་ལ་བཏུམས་ནས་རེད་བ། རས་ཀྱི་ནང་ལོགས་བཏུམས་ནས་ནི་ཅིག་དེའི་ནང་ལོགས་ལ་མེ་ཏོག་གི་ས་བོན་ཚོ་བླུགས་རེད་བ། ཨ་ནི་རས་ཀྱི་ཨ་ནི་རྡོག་རྡོག་ཆུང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 ་རེད་བ། དེ་འདྲའི་འགའ་ཞིག་བྱིན། འགའ་བྱིན་ལབ་དུས་ཙམ་པ་ལ་ཨ་ནི་ཁ་ཤས་ཤིག་ཕར་ད་བློན་པོ་དེ་ཚོ་ལ་སྤྲད་རེད་ཟེར། རྒྱལ་པོ་དེ་གིས་རེད་བ། པ་ཡ་བཏགས་པྱ་གི་གུ་བྱི་ན་བྱིན་ལབ་དུས་ཙམ་པ་ལ་སྤྲད་པ་རེད་བ། སོང་ཙང་ཨ་ནི་ཁོ་རང་གི་མེ་ཏོག་གི་ཨ་ནི་ས་བོན་ཐུམ་བུ་འགའ་ཞིག་ཨ་ནི་བློན་པོ་དེ་ཚོ་ལ་སྤྲད་ནས། རྒྱལ་ཁོངས་ཀྱི་བྱིས་པ་ཐམས་ཅད་ལ་མེ་ཏོག་གི་ས་བོན་རེ་སྟེར་དུ་བཅུག་ཅིང་། ཨ་ནི་རྒྱལ་པོ་ཁོ་རང་གི་དབང་སྒྱུར་བྱེད་ས་གི་རྒྱལ་ཁོངས་ཅིག་ཡོད་རེད་བ། ཁོ་རང་གི་འོག་ལ་ཚུད་པའི་རྒྱལ་ཁོངས་ཀྱི་ཨ་ནི་བྱིས་པ་ཚང་མ་ལོ་ལ། བྱིས་པ་ཐམས་ཅད་ལ་བྱིས་པ་ཚང་མ་ཟེར་གྱི་རེད་བ། ཨ་ནི་ཚང་མ་ལོ་ལ་ཨ་ནི་མེ་ཏོག་གི་ས་བོན་རེ་སྟེར་དུ་བཅུག་ཅིང་ཟེར། མེ་ཏོག་གི་ས་བོན་རེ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 ་ནི་ཁོ་ཚོ་ལ་ཡ་ཨ་ནི་སྟེར་ལབ་ན་སྤྲད་རེད་བ། སྤྲད་དུ་བཅུག་པ་རེད། ད་དེ་སུ་གིས་སྤྲད་བཅུག་པ་རེད་ལབ་ན་ད་ལྟ་རྒྱལ་པོ་དེ་གིས་རེད་བ། ཁོ་རང་གི་འདུག་བློན་པོ་དེ་ཚོ་ལ་མངགས་ནས་ནི་སོ་སོའི་རྒྱལ་ཁོངས་ཀྱི་འོག་ལ་ཡོད་པའི་སྤུ་གུ་ཚང་མ་ལོ་ལ་ཨ་ནི་ས་བོན་རེ་རེ་ཨ་ནི་ཁོ་ཚོ་ལ་ཡ་སྤྲད་བཅུག་རེད། ས་བོན་འདི་བཏབ་ནས་ཟླ་གཉིས་ནང་སུས་མེ་ཏོག་ཡག་ཤོས་བཞད་པ་དེ་ནི་ངའི་རྒྱལ་སྲིད་སྐྱོང་མཁན་ཡིན་ཞེས་ཁྱབ་བསྒྲགས་བྱས། ད་ས་བོན་དེ་སྤྲད་པ་མ་ཟད་ཨ་ནི་རྒྱལ་པོ་རང་གིས་ག་རེ་ཁྱབ་བསྒྲགས་གསལ་བསྒྲགས་བྱས་རེད་ལབ་ན། ས་བོན་དེ་བཏབ་པ་རེད་བ། མེ་ཏོག་གི་ས་བོན་དེ་བཏབ་ཚར་བའི་གཞུག་གུ་ལ་ཨ་ནི་དེ་བཏབ་ནས་ཟླ་བ་གཉིས་ཀྱི་ནང་ལོགས་ལ་རེད་བ། ཟླ་བ་གཉིས་ནང་ཟླ་གཉིས་ནང་ཟེར་གྱི་འདུག་བ། ཟླ་བ་གཉིས་ནང་ལ་ཡ་སུའི་མེ་ཏོག་སྤུ་གུ་དེ་ཚོ་གིས་ད་མེ་ཏོག་དེ་བཏབ་ཀྱི་རེད་བ། ཨ་ནི་མེ་ཏོག་དེ་བཏབ་ཚར་བའི་གཞུག་གུ་ལ་ཨ་ནི་སུ་གི་མེ་ཏོག་ཡག་ཤོས་བཞད་པ། སུའི་མེ་ཏོག་ཡག་ཤོས་བཞད་པ་ལབ་ན་མེ་ཏོག་ཡ་ཤར་བ་རེད་བ། སུ་གི་མེ་ཏོག་ཡག་ཤོས་ཤར་བ་དེས། དེ་ནི་ངའི་རྒྱལ་སྲིད་སྐྱོང་མཁན་ཡིན་ཞེས་ཁྱབ་བསྒྲགས་བྱས། འོང་དེ་དེ། དེ་ནི་ལབ་ན་འོང་དེ། སུ་འོང་དེ་ལབ་ན་ད་ལྟ་དེ། མེ་ཏོག་དེ་བཏབ་བྱས་རེད་བ། མེ་ཏོག་གི་ས་བོན་དེ་བཏབ་ནས་མེ་ཏོག་ཡག་ཤོས་སུས་སྐྱེས་ཡོད་ན་འོང་དེ་དེ་ཨ་ནི་ངའི་རྒྱལ་སྲིད་སྐྱོང་མཁན་ཡིན། ཨ་ནི་རྒྱལ་པོ་ཁོ་རང་རང་གིས་ནི་ད་མ་འོངས་པ་ལ་ཡ་ཁོ་རང་གྲོངས་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་གིས་ད་རྒྱལ་སྲིད་སྐྱོང་མཁན་ཡིན་ཟེར་བ། མ་འོངས་པ་ལ་ཡ། འབངས་ལ་ཡ་འབངས་མི་སེར་ལ་ཡ་ལྟ་རྟོག་བྱེད་མཁན་རེད་བ། ཨ་ནི་རྒྱལ་པོ་གི་ཚབ་རེད་བ། རྒྱལ་པོ་གི་ཚབ་བྱས་ནས་ནི་ཁོ་རང་མ་འོངས་པ་ལ་རྒྱལ་པོ་སྐྱོན་ཕར་བསྐོས་ནས་ཨ་ནི་རྒྱལ་སྲིད་སྐྱོང་མཁན་ཡིན་ཞེས་ཨ་ནི་ཁོ་རང་གིས་ཁྱབ་བསྒྲགས་བྱས་འདུག་ད་གསལ་བསྒྲགས་བྱས་རེད། བྱིས་པ་རྣམས་ཀྱིས་མེ་ཏོག་གི་ས་བོན་དེ་བཏབ་ནས་ཆུ་འདྲེན་པ་དང་ལུད་རྒྱག་པ། ཡུར་མ་ཡུར་བ་ལ་སོགས་པའི་མེ་ཏོག་གསོ་བའི་ལས་ལ་འབད་ཅི་ཐུབ་བྱས། ད་དེ་ཡིན་དུས་ཙམ་པ་ལ་ཡ་བྱིས་པ་རྣམས་ཀྱིས་སྤུ་གུ་དེ་ཚོ་གིས་ད་ཁོ་རང་ད་ལྟ་རྒྱལ་པོ་དེ་ཁོ་རང་གི་རྒྱལ་ཁོངས་ལ་ཡོད་པའི་སྤུ་གུ་ཚོ་ལ་ས་བོན་དེ་སྤྲད་ཚར་བ་རེད་བ། ཨ་ནི་ས་བོན་དེ་སྤྲད་ཚར་བའི་གཞུག་གུ་ལ་ད་དེའི་ནང་ལོགས་ནས་སུ་གིས་མེ་ཏོག་ཡག་ཤོས་བཏབ་ནས་ད་མེ་ཏོག་ཡག་ཤོས་སྐྱེས་ཡོད་ན་འོ་དེ་དེ་ངའི་ད་བུ་ཚབ་བམ་མ་འོངས་པ་ལ་ཡ་རྒྱལ་སྲིད་སྐྱོང་མཁན་དེ་ཨ་ནི་བདམས་གནང་གི་ཡིན་བྱས་བྱས་ད་གསུངས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་རེ་བྱས་རེད་ལབ་ན། བྱིས་པ་རྣམས་ཀྱིས། བྱིས་པ་རྣམས་ཀྱིས་ཟེར་ན་ད་སྤུ་གུ་དེ་ཚོ་གིས་མེ་ཏོག་གི་ས་བོན་དེ་བཏབ་ནས་ཨ་ནི་སྤུ་གུ་ཚང་མ་ལོག་གིས་ཨ་ནི་སོ་སོ་ལ་རག་པའི་ཨ་ནི་མེ་ཏོག་གི་ས་བོན་དེ་ཨ་ནི་ མར་ས་ལ་ཡར་བཏབ་རེད། བཏབ་ནས་ཆུ་འདྲེན་པ་དང་། ཆུ་འདྲེན་ལབ་དུས་ཙམ་པ་ཆུ་བླུགས་པ་རེད་བ། འདྲེན་པ་དང་བླུགས་པ་གཅིག་པ་གཅིག་རྐྱང་རེད། ཁོང་ཚོ་གིས་ད་ས་བོན་དེ་བཏབ་ཚར་བའི་གཞུག་གུ་ལ་ཨ་ནི་ཆུ་འདྲེན་པ་རེད། ཆུ་བླུགས། ཨ་ནི་ད་ག་ནང་བཞིན་ཨ་ནི་ལུད་རྒྱག་པ་དང་། ལུད་ལབ་ན་ཨ་ནི་ང་ཚོ་བ་ཕྱུགས་ཀྱི་ལྕི་བ་དེ་ཚོ་ཨ་ནི་ཅིག་སོ་སོ་གིས་བཏབ། ཞིང་ཁ་ལ་ག་རེ་བཏབ་ན་ཡང་ད་དེའི་སྟོན་ཐོག་དེ་ཡག་པོ་སྐྱེ་ཆེད་དུ་ང་ཚོ་ལུད་རྒྱབ་དགོས་རེད་བ། སོང་ཙང་ལུད་ལབ་དུས་ཙམ་པ་ལ་ཡ་ད་ལྟ་དེ་བ་ཕྱུགས་ཀྱི་ལྕི་བ་ལ་སོགས་པ་དང་དེ་ཚོ་ལ་ལུད་ཟེར་བ། དེ་ཚོ་ལུད་དེ་ཚོ་ཚང་མ་ད་ཁོང་ཚོ་གིས་ད་མེ་ཏོག་དེ་ཡག་པོ་སྐྱེ་ཆེད་དུ་བརྒྱབ་རེད། ཡུར་མ་ཡུར་བ། ཡུར་མ་ཡུར་བ་ལབ་དུས་ཙམ་པ་ལ་དཔེར་ན་མེ་ཏོག་གི་གཡས་གཡོན་ལ་རྩྭ་ངན་རྩྭ་སྡུག་ཅག་རེད་བ། མ་དགོས་ཡ་འདི་ཐེབས་པ་འདི་སྐྱེས་ཡོད་ན་དེ་ཚོ་ནི་ཡར་བཀོག་པ་ལ་ཡ་ཡུར་མ་ཡུར་བ་ཟེར་བ། ཡུར་མ་ཡུར་བ་ལ་སོགས་པའི་མེ་ཏོག་གསོ་བའི་ལས་ལ། མེ་ཏོག་གསོ་བ་ལབ་ན་མེ་ཏོག་དེ་ཡ་ཡག་པོ་བྱས་ནས་གསོ་བ་རེད་བ། མེ་ཏོག་དེ་མ་གསོ་བ་ཡིན་ན་ད་གཞུག་གུ་ལ་རྒྱལ་པོ་གིས་སོ་སོ་ཡི་བུ་ཚབ་ལ་ཡ་གདམ་གི་མ་རེད་བ། སོང་ཙང་ཁོང་ཚོ་གིས་མེ་ཏོག་གསོ་ཡ་གི་ལས་ལ། ལས་ལབ་ན་ལས་ཀ་ལ་འབད་ཅི་ཐུབ་བྱས། སོ་སོའི་ངོས་ནས་འབད་ལབ་ན་འ་བ་ད་འབད་ལབ་ན་འབད་བརྩོན་ཟེར་དགོས་རེད། འབད་བརྩོན་ཅི་ཐུབ་བྱས། གང་ཐུབ་ཐུབ་སོ་སོའི་ངོས་ནས་གནང་བ་རེད། འབད་བརྩོན་གང་ཐུབ་ཐུབ་བྱས་རེད་ཟེར་ར། ཕྲུ་གུ་དེ་ཚོ་གིས། མིང་ལ་དྲང་པོ་ཟེར་བའི་བྱིས་པ་ཞིག་ཡོད་པ་དེས་ཀྱང་མེ་ཏོག་བཏབ་ནས་གཉོར་སྐྱོང་གང་བཟང་བྱས། ཉི་མ་རེ་རེ་བཞིན་བསྡད་དེ་ཟླ་གཅིག་འགོར་ཡང་ཁོའི་རྫ་བུམ་ནང་གི་མེ་ཏོག་ལ་མྱུ་གུ་མ་འབུས་ཟེར་བ། དེ་དུས་ཙམ་པ་ལ་ད་ལྟ་དེ་ཕྲུ་གུ་ནང་ལོགས་ནས་ད་ལྟ་ཕྲུ་གུ་དེ་ཚོ་ནང་ལོགས་ནས་རེད་བ། ཕྲུ་གུ་གཅིག་གི་མིང་ལ་ཡ་དྲང་པོ་ཟེར་བའི་བྱིས་པ་ཞིག་ཡོད། ཕྲུ་གུ་གཅིག་གི་མིང་ལ་ཡ་ཁོ་རང་གི་མིང་ཁོ་རང་ལ་དྲང་པོ་ལབ་ཡ་གི་ནི་བྱིས་པ་ཞིག་གམ་ཕྲུ་གུ་ཞིག་ཡོད་རེད་ཟེར་བ། དེས་ཀྱང་མེ་ཏོག་བཏབ་ནས། ཕྲུ་གུ་དེས་ཀྱང་མིང་ལ་དྲང་པོ་ཟེར་བའི་ཕྲུ་གུ་དེ་ཡང་ཨ་ནི་ཁོ་རང་ཡང་ད་ལྟ་རྒྱལ་པོ་གི་ད་བློན་པོ་དེ་ཚོ་གིས་གནང་བའི་ཨ་ནི་ད་ས་བོན་དེ་མེ་ཏོག་གི་ད་ས་བོན་དེ་བཏབ་ནས། གཉོར་སྐྱོང་གང་བཟང་བྱས། གཉོར་སྐྱོང་ལབ་དུས་ཙམ་ལ་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཡག་པོ་བྱས་ནས་ནི་བདག་སྐྱོང་གཉོར་སྐྱོང་གཅིག་པ་གཅིག་རྐྱང་རེད། དོན་དུ་ནི་གསོ་སྐྱོང་ཡག་པོ་བྱས་རེད། གང་བཟང་བྱས་ལབ་ན་གང་ཐུབ་ཐུབ་ཀྱིས་ཡག་པོ་གནང་རེད་ཟེར་བ། ཕྲུ་གུ་དེ་གིས་ཉི་མ་རེ་རེ་བཞིན་བསྡད་དེ་ཟླ་གཅིག་འགོར་ཡང་། སོང་ཙང་ད་ཁོ་རང་གིས་ད་མེ་ཏོག་ཚོ་བཏབ་ནས། དེ་ལ་ཡང་གཉོར་སྐྱོང་ངམ་བདག་སྐྱོང་ཡག་པོ་བྱས་རེད་དེ། བྱས་ནས་ད་ཉི་མ་རེ་རེ་བཞིན་བསྡད་རེད། ཉི་མ་རེ་རེ་བཞིན་ད་འདུག་ད་ཉི་མ་རེ་རེ་འདུག་འགྲོ་དུས་ཙམ་པ་ལ་ཡ་འགྲོ་གི་འགྲོ་གི་ནི་ག་རེ་ཆགས་རེད་ལབ་ན་ཟླ་བ་གཅིག་འགོར་ཡང་། ད་ཟླ་བ་གཅིག་ཆགས་ཚར་རེད། ད་མེ་ཏོག་དེ་བཏབ་ཚར་ནས་ད་ཟླ་བ་གཅིག་འགོར་ཡང་། ཟླ་བ་གཅིག་ཆགས་ཚར་རེད་དེ། ཡིན་ནའི་ལས་ཁོ་ཡི་རྫ་བུམ་ནང་གི་མེ་ཏོག་ལ་མྱུ་གུ་མ་འབུས། ཡིན་ནའི་ལས་ད་ལྟ་ཕྲུ་གུ་མིང་ལ་ཡ་དྲང་པོ་ཟེར་བའི་ཕྲུ་གུ་དེ་གིས་ཨ་ནི་རྫ་བུམ་ནང་གི་མེ་ཏོག་རྫ་བུམ་ལབ་ན་ད་ལྟ་ང་ཚོ་མེ་ཏོག་བཏབ་ས་གི་སྣོད་དེ་ཟེར་གོ་རེད་བ། སྣོད་དེ་དཔེར་ན་ང་ཚོ་ཝེ་སི་ཟེར་ན་ཅིག་ལབ་ཀྱི་འདུག་ཨིན་ཇི་སྐད་ལ་རེད་བ། དེ་ལ་རྫ་བུམ་ཟེར། རྫ་བུམ་ནང་གི་མེ་ཏོག་ལ་ད་ཁོ་རང་གི་མེ་ཏོག་མྱུ་གུ་མེ་ཏོག་གི་ས་བོན་དེ་བཏབ་ཡོད་རེད་བ། སོང་ཙང་མེ་ཏོག་དེ་ལ་མྱུ་གུ་མ་འབུས། མེ་ཏོག་དེ་ལ་ཡ་མྱུ་གུ་ཟེར་དུས་ཙམ་པ་ལ་ཡ་དང་པོ་ཨ་ནི་ཅིག་ལྗང་པ་ལབ་ཀྱི་འདུག་ཐེངས་མ་དང་པོ་སྐྱེ་དུས་ཙམ་པ་ལ་ཡ་གསར་པ། དཔེར་ན་ང་ཚོ་ཨིན་ཇི་སྐད་ལ་མྱུ་གུ་ལ་ཡ་སི་པྲ་ཝུཊ་ཟེར་གྱི་འདུག་སི་པྲ་ཝུཊ་འདྲ་བོ་དང་པོ་གསར་པ་ནས་ཐོན་ཁོ་རང་ཐོན་ཡོད་མ་རེད། ཁོ་རང་གིས་ད་ལྟ་མེ་ཏོག་གི་ས་བོན་འདི་བཏབ་ནས་རེད་བ། མྱུ་གུ་མ་འབུས་ཟེར་དུས་སོང་མྱུ་གུ་དེ་ཡར་སྐྱེ་ཁོ་རང་སྐྱེ་ཡོད་མ་རེད། དོན་དུ་ཁོ་རང་གི་མེ་ཏོག་དེ་ད་ཟླ་བ་གཅིག་ཆགས་ནས་ལས་ཁོ་རང་གིས་ཡག་པོ་བྱས་ནས་གཉོར་སྐྱོང་བྱས་ནས་ལས་ཁོ་རང་གི་མེ་ཏོག་དེ་གི་མྱུ་གུ་ཁོ་རང་ཡར་སྐྱེ་ཡོད་མ་རེད། མྱུ་གུ་དེ་མ་སྐྱེས་ན་མེ་ཏོག་ད་སྐྱེ་སྲིད་ཁོ་རང་མ་རེད་བ། སོང་ཙང་ད་ཁོ་རང་གི་ད་མེ་ཏོག་དེ་ལ་ཡ་མྱུ་གུ་ཡ་མ་འབུས། མ་འབུས་ལབ་དུས་སུ་མ་ཡ་མ་སྐྱེས་པ་ཅིག་ལ་མ་ཐོན་པ་ཅིག་ལ་གསར་པ་ནས་ཡ་མ་ཐོན་པ་ཞིག་ལ་མྱུ་གུ་མ་འབུས།